སྐད་ཡིག་རང་དབང་གི་ཐོག་ལ་ཡ་ད་སྲུང་སྐྱོབ་དགོས་རྒྱུ་གལ་ཆེན་པོ་ཡིན་པའི་སྐོར་ལ་ཡ་ད་ཡུ་རོབ་གྲོས་ཚོགས་ནས་གྲོས་ཆོད་བཞག་གནང་བ་འདི་ད་བོད་མི་རིགས་ལ་ཡ་ངོ་བོ་གནས་མ་གནས་ཀྱི་གནད་དོན་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་འདི་གཟིགས་བྱས་ཐུགས་སྣང་གནང་བ་ཡིན་ཙང་། ད་ག་སོ་རེད། ཡུ་རོབ་གྲོས་ཚོགས་ཀྱིས་སྤྱིར་བཏང་གི་རྒྱུན་དུ་ནས་གྲོས་ཆོད་བཞག་དེ་ཚོ་ཤུགས་ག་ཚོད་ཐེབས་ཀྱི་ཡོད་རེད། འདི་ཤུགས་ག་ལ་གང་འཚམ་ཐེབས་ཀྱི་རེད། གང་ཡིན་ཞུས་ན་གཞི་རྩའི་ཡུ་རོབ་གྲོས་ཚོགས་འདི་ཡུ་རོབ་ཀྱི་སྲིད་བྱུས་བསྟེན་མཁན། སྲིད་བྱུས་ཟེར་དགོས་རེད། ཉིན་རེའི་འཛིན་སྐྱོང་གི་སྲིད་བྱུས་བསྟེན་མཁན་ཅིག་མ་རེད། འཛིན་སྐྱོང་དེ་རྒྱལ་ཁབ་སོ་སོར་ཡོད་རེད། ད་ག་ནང་བཞིན་ཡུ་རོབ་ནང་ལ་ད་ཡུ་རོབ་སྤྱི་ཡོངས་ཐོག་ནས་དེང་སང་ཕྱི་སྲིད་ཀྱི་ཁོང་ཚོའི་སྒྲིག་འཛུགས་ཅིག་བཙུགས་ཡོད་རེད། ཡིན་པ་ཡིན་ནའི་ཡུ་རོབ་རྒྱལ་ཁབ་ཁག་དེ་དམངས་གཙོའི་རྒྱལ་ཁབ་རེད། དམངས་གཙོའི་རྒྱལ་ཁབ་ལ་མི་མང་གི་བསམ་ཚུལ་དེ་ལ་ཅིག་དགོངས་པ་བཞེས་དགོས་ཡ་དེ་གནད་འགག་ཆེན་པོ་ཞེ་དྲག་རེད། ཡུ་རོབ་གྲོས་ཚོགས་དེ་གིས་ཡུ་རོབ་མི་མང་གི་དགོངས་ཚུལ་ཅིག་མཚོན་ཐུབ་དགོས་རེད། དེ་འདྲ་ཡིན་དུས་ཁོ་རང་ཚོ་ཅིག་མ་གིའི་བཀའ་མོལ་གནང་མཁན་ཚང་མས་ཕལ་ཆེར་གཅིག་གིས་གྲོས་ཆོད་དེ་ད་ལྟ་ཅིག་ང་ཚོ་བཞག་མ་བཞག་བྱས་པ་ན། འོས་འཚམ་ག་འདྲ་ཡོད་ན་གསུང་མཁན་ཅིག་མ་གཞི་དགག་བྱ་བྱེད་མཁན་དམིགས་སུ་བཀར་ནས་ད་འདི་རྦད་དེ་ནོར་རེད་ཟེར་མཁན་སོགས་ཅིག་རྒྱུན་ནས་གསུང་གི་མི་འདུག་ཁོང་ཚོ་ཚང་མས་ཀྱི་གཞི་རྩ་དེ་ང་ཚོ་ཡུ་རོབ་ནང་ལ་རིག་གཞུང་སྣ་ཚོགས་ཡོད་པའི་སྤྱི་ཚོགས་འདིའི་གི་རིག་གཞུང་སྲུང་སྐྱོབ་བྱེད་སྟངས་འདི་སྐད་ཡིག་བརྒྱུད་ནས་སྲུང་སྐྱོབ་བྱེད་དགོས་རེད། ད་ག་ནང་བཞིན་དཔེར་ན་བོད་ནང་ལ་ཡིན་པ་ན་བོད་པའི་སྐད་ཡིག་འདི་སྲུང་སྐྱོབ་བྱེད་དགོས་ཡ་དེ་བོད་མི་རང་གི་ཐོབ་ཐང་རེད་ཟེར་བྱས་ཁོང་ཚོ་འདི་རྒྱ་ནག་རང་གི་ཕུགས་ཀྱི་ཅིག་དཔེར་ན། གཞུང་གི་འཛིན་སྐྱོང་འགྲོ་སྟངས་དེ་གལ་ཏེ་བོད་མི་ཚོ་རྒྱ་ནག་གི་ཁྱབ་ཁོངས་བརྩིས་བྱས་ཁོང་ཚོས་བོད་མི་ཚོ་རྒྱ་ནག་གི་རྩ་ཁྲིམས་འོག་ཐོབ་ཐང་ཡོད་པ་དེ་ཚོ་བོད་མི་ལ་སྤྲད་དགོས་ཀྱི་ཡོད་ན། ད་ལྟའི་སྐད་སྲུང་སྐྱོབ་བྱེད་ཡ་ལ་ཅིག་དགོས་ཀྱི་ཡོད་རེད། རེད་རེད། བུ་ཆུང་ལགས། ཨ་རེད། ད་ད་ག་ནང་བཞིན་ཡུ་རོབ་གྲོས་ཚོགས་ནས་གྲོས་ཆོད་བཞག་པ་ཙམ་མ་རེད། ཕྱི་ཕྱོགས་བོད་མི་ཚོས་བོད་ནང་ལ་ཡ་ད་སྐད་ཡིག་སྲུང་སྐྱོབ་དགོས་པའི་ཐོག་ལ་ཡ་སྐད་འབོད་ཞེ་དྲག་གནང་བྱས་བོད་ནང་ཡོད་བོད་མི་ཚོས་ཀྱི་ངོ་རྒོལ་ལས་འགུལ་དེ་ཚོ་ལ་ཡ་རྒྱབ་སྐྱོར་ཞུས་ཡོད་རེད། ད་དེ་ཚོས་རྒྱ་ནག་གཞུང་ལ་ཤུགས་རྐྱེན་ག་ཚོད་ཐེབས་རེད། རྒྱ་ནག་གཞུང་ནས་སྲིད་བྱུས་འགྱུར་ལྡོག་བཏང་སྲིད་ཀྱི་རེད་པས། ཤུགས་རྐྱེན་ཕལ་ཆེར་ད་དེ་ཁ་ཐུག་ཐེབས་པ་རེད་ཟེར་ང་བཤད་ན་འགྲིག་གི་མི་འདུག་ད་ད་རིང་རང་ང་ཚོ་བཀའ་མོལ་གནང་པའི་སྐབས་ལ་གནས་ཚུལ་གཅིག་ཐོན་ཡ་ལ། རྒྱ་ནག་གི་གཞུང་འབྲེལ་གསར་འགོད་ནང་ལ་ད་བོད་རང་སྐྱོང་ལྗོངས་ཁུལ་གྱི་དེ་སྔོན་འགྲོའི་སློབ་གྲྭ་ཁག་ནང་ལ་2015ལོ་ནས་གཅིག་སྐད་ཡིག་གཉིས་ལྡན་གྱི་ད་སློབ་གསོ་གནང་ཡ་འགོ་བཙུགས་ཀྱི་ཡིན་ཟེར་ཡ་སོགས་རེད་འདུག་བ། ད་འདི་ཕྱོགས་གཅིག་ནས་བཟང་ཕྱོགས་ལ་བལྟས་པ་ཡིན་ན་ད་བོད་ཡིག་ཡང་བསྐྱར་ཅིག་སྔོན་འགྲོའི་སློབ་གྲྭ་ལ་བསླབ་ཐུབ་ཡ་གི་འདི་ཆ་རྐྱེན་རེད། ད་ཡང་ང་ཚོ་སྡུག་པ་བལྟས་པ་ཡིན་ན་སྐད་ཡིག་གཉིས་ལྡན་ཟེར་དུས་ད་བོད་ཡིག་ད་ཅིག་ཡོད་ཙམ་མ་གཞི་རྒྱ་སྐད་རང་ལ་གཞི་བཞག་གི་ཡིན་ཟེར་ན་ཁོ་སྲིད་བྱུས་ནོར་བ་རེད། ཡིན་པ་ཡིན་ན་ཁོ་བཟང་ཕྱོགས་ལ་ངོས་འཛིན་བྱས་པ་ཡིན་ན་ད་ལྟའི་ཕྱིའི་ད་གཙོ་བོ་དེ་ད་དཔེར་ན་ད་ལྟའི་དེ་ཨ་མདོ་ཁུལ་སོ་སོའི་སློབ་ཕྲུག་དང་ཅིག་སོ་སོའི་འབྲེལ་ཡོད་མི་སྣ་ཚོས་སོ་སོའི་ཐོབ་ཐང་དེ་ལ་རྩོད་ལེན་བྱས་པའི་རྐྱེན་གྱིས་རྒྱལ་སྤྱིའི་གི་རྒྱབ་སྐྱོར་བྱས་པ། རྒྱལ་སྤྱིའི་རྒྱབ་སྐྱོར་དེ་དང་སོ་སོ་ཨ་མདོ་ཁུལ་མིས་རྩོད་ལེན་བྱས་པའི་རྐྱེན་གྱིས་རྒྱ་ནག་གཞུང་གིས་དེ་དོ་སྣང་བྱས་བྱས་ངས་ཟེར་ན་དེ་ཅིག་འགྱུར་བ་ཕྱིན་མེད་འགྲོ། ཡིན་པ་ཡིན་ན་དངོས་སུ་ག་རེ་བྱས་མ་བྱས་དེ་རྒྱ་ནག་གཞུང་དངོས་གནས་ཅིག་རྒྱལ་སྤྱིའི་གི་སྐད་རྒྱབ་མ་རྒྱབ་མ་བལྟས་པ་བྱས་བོད་མི་ཚོ་སོ་སོའི་ཐོབ་ཐང་ག་རེ་ཡིན་མིན་དེ་སྤྲད་དགོས་ཡ་དེ་ད་ལྟའི་རྒྱ་ནག་རྒྱལ་ཁབ་ཀྱི་ལས་འགན་ཆགས་བསྡད། ལགས་སོ། ལགས་སོ། ད་ཡོ་རོབ་གྲོས་ཚོགས་ཀྱི་དེ་བོད་དོན་གྱི་ཐོག་ནས་ཅིག་གྲོས་ཆོད་ཅིག་བཞག་པ་དེ་གི་དོན་སྙིང་ངོ་སྤྲོད་བྱས་པ་ནང་བཞིན། ད་ཡང་ཉེ་ཆར་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་ད་ཆོས་དད་རང་མོས་ཐད་ཀྱི་སྙན་ཐོ་ནང་བཏོན་པའི་སྐབས་སུ་ཡང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་ཡིས་ཀྱང་སྙན་ཐོ་འདི་གི་ད་གནད་འགག་དེ་ག་རེ་ཡིན་པའི་ཐད་ནས་འགྲེལ་བརྗོད་གནང་བ་ཞིག་ཚང་མ་ལ་ཞིག་འབུལ་གི་ཡིན། Reports from China of government harassment of Tibetan Buddhists, house church Christians, and Uyghur Muslims. With this report, we hope to give governments, NGOs, and citizens around the world valuable information about the status of religious freedom and a call to action for all of us to work together more effectively to protect it. འདི་ནི་འདི་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་ཡིས་སྙན་ཐོ་དེ་འདོན་སྤེལ་བྱས་པའི་སྐབས་སུ་ད་བགྲོ་གླེང་གནང་བའི་ཚན་པ་ཞིག་རེད། དེ་གི་ནང་དུ་ཕྱི་སྲིད་དྲུང་ཆེས་བརྗོད་དོན་ལྟར་ན། ད་རྒྱ་ནག་གི་ནང་དུ་མཚོན་ན་བོད་ཀྱི་ནང་གི་གྲྭ་བཙུན་ཁག་ལ་རྒྱ་ནག་གཞུང་གིས་སུན་པོ་བཟོ་བཞིན་པ་དང་། ཡང་དེ་བཞིན་དུ་རྒྱ་ནག་གི་ནང་གི་ད་ཡེ་ཤུ་ཆོས་ལུགས་ལ་དད་པ་བྱ་མཁན་དེ་ཚོ་ཡང་རྒྱ་ནག་གཞུང་གིས་སུན་པོ་བྱ་བཞིན་པ། ཡང་དེ་བཞིན་དུ་ཡུ་གུར་མི་རིགས་ལ་ཡང་ད་ཆོས་ལུགས་དད་མོས་རང་དབང་གི་ཐད་ནས་གཉའ་གནོན་སྤྲོད་བཞིན་པ་རེད་ནས་གསུངས་སོང་། དེར་མ་ཟད་ད་སྙན་ཐོ་འདི་གི་ནང་དོན་གཙོ་བོ་དེ་ནི་ད་འཛམ་གླིང་མི་མང་ཡོངས་ལ་ད་རྒྱལ་ཁབ་སོ་སོའི་ནང་གི་ཆོས་ལུགས་དད་མོས་རང་དབང་གི་གནས་སྟངས་ག་འདྲ་ཞིག་ཡིན་པའི་ཐད་ནས་ངོ་སྤྲོད་བྱ་ཡག་གི་ཆེད་དུ་ཡིན་ནས་གསུངས་སོང་། དེ་ནས་ཡང་ང་རང་ཚོའི་སྐུ་མགྲོན་ད་ཆོས་སྐྱོང་ལགས། ད་གོང་དུ་ང་རང་ཚོས་ངོ་སྤྲོད་བྱས་པ་ནང་བཞིན་དུ་ཡོ་རོབ་གྲོས་ཚོགས་ཡིན་ན་ཡང་འདྲ། ཨ་རིའི་ནང་ཡིན་ན་ཡང་འདྲ། འདི་འདྲ་གི་བོད་དོན་གྱི་སྒང་ནས་ད་གྲོས་ཆོད་དང་སྙན་ཐོ་འདི་འདྲ་མང་པོ་ཞིག་འདོན་གྱི་འདུག་ད་ཁྱོད་རང་ཉམས་ཞིབ་པ་ཞིག་ཡིན་པའི་ངོས་ནས་བཤད་ན། ད་ཅིག་སྙན་ཐོ་དང་གྲོས་ཆོད་འདི་ཚོ་ཅིག་བོད་ཀྱི་གནད་དོན་ལ་ད་དགེ་མཚན་ག་འདྲ་ཞིག་ཡོང་གི་རེད་དགོངས་ཀྱི་འདུག། འདི་ངའི་བསམ་པ་ལ་ཐད་ཀར་ལམ་སང་འདི་ཚོ་སྙན་ཐོ་ཐོན་པ་ལ་སོགས་པ་རེད། གྲོས་ཆོད་བཞག་པ་ལ་སོགས་པ་རེད། འདི་གི་ཐད་ཀར་ཅིག་གྲུབ་འབྲས་ ཐོན་གྱི་ཡོད་མེད་ལ་མ་ལྟོས་པའི་གི་ཕུགས་ལ་ངེས་པར་དུ་འདི་ལ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་བྱས་ཙང་འདི་ཡིན་དུས་ག་ལ་དཔེར་ན་ཆ་བཞག་ན་སྔས་མ་ཡིན་ན་བོད་ང་ཚོ་ད་ལྟ་ཨ་རི་ཡུ་རོབ་གྲོས་ཚོགས་ཀྱི་ཨ་ནི་འབྱུང་འགྱུར་ལོ་3་ནང་ལོགས་ལ་གལ་ཏེ་བོད་དོན་གྱི་ཐོག་ལ་ཨ་ནི་ཅིག་དོན་ལྡན་བདེ་བ་ཅིག་བཀའ་མོལ་མ་བྱུང་བ་ཡིན་ན་བཙན་བྱོལ་བོད་གཞུང་འདི་ངོས་འཛིན་བྱེད་ཡག་གི་ཨ་ནི་གནས་བབ་ཡོང་སྲིད་པ་རེད་ལབ་ཡ་འདྲ་བོ་འདི་འདྲས་ཀྱི་གྲོས་ཆོད་ཡོང་དུས་ག་ལ་འདིའི་གི་རྒྱ་ནག་ལ་སྐབས་དེ་དུས་ལམ་སང་ཁོ་ཚོས་གི་འདི་སྒང་ལ་ཤུགས་མ་བརྒྱབ་ན་འབྱུང་འགྱུར་གྱི་དུས་ཚོད་2003། 2001 2 3་ནས་ཨ་ནི་ང་ཚོས་གྲོས་མོལ་བྱེད་ཡག་གི་སྐད་ཆ་དེ་ཚོ་འདི་དུས་དང་འབྲེལ་བ་ཆགས་མ་སྲིད་པ་ཅིག་དང་མ་ཆགས་པ་མ་ཡིན་པ་ཅིག་རེད་ལབ་ན་ལབ་ཐུབ་ཡ་ཡོད་མ་རེད་བསམ་གྱི་འདུག་བྱས་ཙང་འདི་འདྲ་ཡོང་དུས་ག་ལ་གྲོས་ཆོད་བཞག་ཡོང་དུས་ག་ལ་ད་གིན་བུ་ཆུང་ལགས་ཀྱིས་གསུངས་པ་ནང་བཞིན་རེད། འདིའི་གྲོས་ཆོད་འདིའི་གི་ཐོག་ལ་མང་ཚོགས་ནང་ལོགས་ལ་བསམ་བློ་ཤུགས་ཆེན་པོ་ཅིག་གཏོང་ཐུབ་ཀྱི་ཡོད་རེད། དམངས་གཙོའི་རྒྱལ་ཁབ་ཡིན་དུས་ག་ལ་མི་མང་གི་ནང་ལོགས་ལ་གོ་རྟོགས་ཅིག་འཕེལ་འགྲོ་གི་ཡོད་རེད། གོ་རྟོགས་འཕེལ་དུས་ག་ལ་མི་མང་གི་ཚོར་བ་དེ་དེའི་ཐོག་ལ་སྤུངས་ཡོང་དུས་ག་ལ་རང་བཞིན་གྱི་གཞུང་གིས་འདི་ལ་གཞི་ཅིག་ཟིན་པའི་ཐོག་ནས་རྒྱལ་ཁབ་དང་རྒྱལ་ཁབ་འབྲེལ་བ་བྱེད་པའི་སྐབས་དང་དབུ་ཁྲིད་དང་དབུ་ཁྲིད་འབྲེལ་བ་བྱེད་པའི་སྐབས་ལ་བཀའ་མོལ་ཞུ་ས་གི་གཞི་རྩ་ཅིག་ཆགས་ཡོང་དུས་ག་ལ་དེ་གི་འབྲེལ་བ་འདི་ཨ་ནི་དེའི་གི་རྒྱུ་རྐྱེན་ལ་བརྟེན་ནས་འབྱུང་འགྱུར་གྱི་དུས་ཚོད་ནང་ལོགས་ལ་དུས་ཚོད་ཀྱི་མཚམས་འདི་ང་ཚོ་ཞུ་མ་དགོས་པའི་ཐོག་ནས་འབྱུང་འགྱུར་གྱི་དུས་ཚོད་རང་བཞིན་ཅིག་གི་ནང་ལ་དེ་ལ་དགེ་མཚན་ཅིག་ངེས་པར་དུ་ཡོང་གི་ཡོད་རེད་བསམ་གྱི་ཡོད་རེད། ལགས་སོ། ཨ་ནི་ཆོས་སྐྱོང་ལགས། ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ནང་གི་ཟླ་བ་སྔོན་མའི་ཆིབས་བསྒྱུར་གྱི་མཛད་འཆར་ད་དེ་ཚོ་རྒྱ་ནག་གི་སྲིད་བློན་ཝུན་ཅཱ་པའོ་རྒྱ་གར་ནང་ཕེབས་འགྲོ་ཡོད་པའི་སྐབས་དང་དུས་གཅིག་འཁེལ་ཡོད་རེད། དེ་ལས་རྒྱ་གར་གཞུང་ནས་ད་འཛེམ་ཟོན་མེད་པའི་ཐོག་ནས་ད་དགག་བྱ་སོགས་གང་ཡང་མ་གནང་པའི་གནས་ཚུལ་བྱུང་བ་འདི་འདྲས་ཀྱིས་ང་ཚོ་ལ་ཡང་མཐོང་ཚུལ་ཅིག་ཡོང་གི་འདུག་བྱས་ཙང་འདི་ཚོའི་ཐད་ལ་རྒྱ་གར་གཞུང་གིས་སྲིད་བྱུས་ཐོག་ལ་འགྱུར་ལྡོག་གནང་བ་འདི་འདྲས་ཅིག་ཆགས་ཀྱི་ཨ་ཡོད་ན། རྒྱ་གར་གཞུང་གི་རྩ་བའི་གཞི་རིམ་གྱི་སྲིད་བྱུས་ཐོག་ལ་འགྱུར་ལྡོག་ཕྱིན་པ་ཞིག་འདི་འདྲས་ངས་ཀྱི་ང་ཚོའི་གི་དེ་ནི་ལྟ་སྟངས་བྱས་པ་ཡིན་ན་གང་མཐོང་གི་མི་འདུག་ཡིན་པ་ཡིན་ན་འདས་པའི་གི་ད་རྒྱ་གར་དང་རྒྱ་ནག་གཉིས་ཀྱི་བར་ལ་ད་ཅིག་ས་མཚམས་ཀྱི་དཀའ་རྙོག་རིམ་པ་ཅིག་ཡོད་རེད། ད་ད་ལྟ་དེའི་སྒང་ལ་བཀའ་མོལ་གྲོས་མོལ་གྱི་ཨ་ནི་ཐེངས་14་ཙམ་ཅིག་འདུག་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་དང་དེ་མ་ཡིན་པའི་གི་ཨ་ནི་སྤྱི་བཏང་གི་ཕན་ཚུན་གྱི་ཨ་ནི་འབྲེལ་བ་བཟང་དུ་བཏང་གི་ཡིན་ལབ་བྱས་ནས་ཕར་ཚུར་ཨ་ནི་ཅིག་ཟླ་ཉིན་ལོ་ཡིན་ན་རྒྱ་གར་གྱི་སྲིད་འཛིན་ཕེབས་ཡག་དང་དེའི་རྗེས་ལ་རྒྱ་གར་གྱི་ད་ལྟ་ད་མ་འོངས་པའི་གི་ཨ་ནི་སྲིད་འཛིན་ཡིན་ལབ་བསྡད་བྱས་ར་ཧུལ་གྷན་དྷི་དང་ད་ག་ནང་བཞིན་སོ་ནི་ཡ་གྷན་དྷི་ཁོང་རྣམ་པ་ཕེབས་ཡག་དང་དེ་འདྲའི་གི་དེ་སྔོན་ལ་ཕྱི་སྲིད་བློན་ཆེན་ཕེབས་ཡག་དང་ད་ལྟ་ཉེ་ཆར་གྱི་ད་ལྟའི་གི་ཕྱི་སྲིད་བློན་ཆེན་ཨེས་ཨེམ་ཀྲི་ཤ་ན་གསར་པ་དེ་ཁོ་རང་ཕེབས་ཡག་དང་དེ་དང་དེ་ལྟ་བུ་གི་ད་ཅིག་རིམ་པ་ཅིག་མང་པོ་ཅིག་ཕེབས་བྱས་ཕན་ཚུན་ད་ཅིག་ཨ་ནི་འགོ་ཁྲིད་ཕར་ཚུར་ཕན་ཚུན་བརྗེ་ལེན་གྱི་འགྲོ་བསྡད་པའི་སྐོར་གནས་ཚུལ་གཅིག་རེད། དེའི་གི་གནས་སྟངས་དེའི་གི་ནང་ལོགས་ལ་ཨ་ནི་ཅིག་ཚོར་བ་ཟེར་ན་རེད། རེ་བ་ཟེར་ན་རེད། ག་རེ་ཞུ་དགོས་རེད་ཟེར་བ་ཡིན་ན་ཁོ་རང་གཉིས་ཅིག་འདྲ་མཉམ་དང་གཅིག་གིས་གཅིག་ལ་ཨ་ནི་ཅིག་བརྩི་བཀུར་གྱི་ཐོག་ནས་ཨ་ནི་གྲོགས་པོ་ཟེར་ན་རེད། ཕན་ཚུན་འབྲེལ་བ་བཟང་དུ་འགྲོ་ཡག་གི་གཞི་རྩ་དེ་འདྲ་མཉམ་དང་གཅིག་གིས་གཅིག་ལ་བརྩི་བཀུར་གྱི་ཐོག་ནས་ཐུབ་ན་བསམ་པའི་གི་རྒྱ་གར་གཞུང་གི་བསམ་བློ་དེ་འདི་འདྲས་ཅིག་བཞེས་བསྡད་ཀྱི་མེད་ན་བསམ་གྱི་ཡོད་རེད། ཡིན་པ་ཡིན་ན་ད་འདས་པའི་གི་གནས་སྟངས་མང་པོ་ཅིག་ནང་ལྟ་ཡོང་དུས་སྒང་ལ་ད་ལྟ་ད་ཨ་རུ་ན་ཅལ་པྲ་དེཤ་གི་གནས་སྟངས་ད་ལྟ་རྟ་དབང་ཁུལ་གྱི་ས་ཁུལ་ཁོང་ཚོ་ཡིན་དགོས་པའི་གི་གནས་ཚུལ་རྒྱ་ནག་གིས་བཤད་བསྡད་པ་གི་གནས་ཚུལ་རེད། ད་ག་ནང་བཞིན་ཕ་གིའི་ཇམ་མུ་ཀ་ཤི་མིར་ནས་ཨ་ནི་བི་ཟ་མ་སྤྲད་ཡ་ཕ་གིའི་གི་ག་རེ་ཟེར་དགོས་རེད། མི་ཡོང་མཁན་དེ་ཚོ་ལ་ཨ་ནི་རྒྱ་གར་གྱི་ཨ་ནི་ལག་ཁྱེར་ནང་ལོགས་ལ་ཨ་ནི་ཕྱི་ལོགས་འགྲོ་ཡ་གི་མཐོང་མཆན་གྱི་ཨ་ནི་ཡིག་ཆ་དེ་ཚོ་དེའི་ནང་ལོགས་ལ་མ་བརྒྱབ་པ་ལ་སོགས་པ་དང་། ད་ལྟ་ཉེ་ཆར་ཡང་ཕ་གི་ནས་ཇམ་མུ་ཀ་ཤི་མིར་ནས་ཡིན་བསྡད་པའི་གི་རྒྱ་གར་གྱི་དམག་སྤྱི་ཅིག་ཕར་འགྲོ་ཡ་གི་འཆར་གཞི་ནང་ལོགས་དེ་ལ་ཡང་ད་དེ་ལྟ་བུ་མཐོང་མཆན་གྱི་ཕྱི་སྐྱོད་ཀྱི་མཐོང་མཆན་དེ་འདུག་བྱས་ནས་རྒྱ་ནག་ནང་ཚུར་འཛུལ་ཆོག་ཡ་གི་མཐོང་མཆན་དེ་ཚོ་མ་སྤྲད་ཡ་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཁོ་རང་ཚོ་བྱེད་ཡོང་དུས་ག་ལ་དེ་དང་ད་ག་ནང་བཞིན་Pakistan occupied Kashmir རེད། ད་པ་ཀི་སི་ཐན་གྱི་ས་ཆ་དབང་འཛིན་བསྡད་པའི་གི་ཀ་ཤི་མིར་གྱི་ས་གནས་ནང་ལོགས་ལ་རྒྱ་ནག་གིས་ཨ་ནི་ཅིག་འཛུགས་སྐྲུན་བྱེད་ཡ་ལ་སོགས་པ་རེད། དེ་ལ་རྒྱ་ནག་གི་དམག་མི་ཡོང་དམག་མི་མང་དམག་མི་བཏང་ཡ་ལ་སོགས་པ་རེད། དེ་ཚོ་ཚང་མ་རྒྱ་གར་གྱི་ག་དུས་རྒྱ་གར་གྱིས་བལྟས་ཡོང་དུས་སྒང་ལ་ད་ཅིག་ང་ཚོའི་ངོས་ནས་ག་ཚད་ཅིག་གཟབ་གཟབ་བྱེད་ཡ་དང་ཁོ་རང་ཚོ་ལ་ལབ་པ་ནང་བཞིན་ང་ཚོའི་སྐྱབས་མགོན་རིན་པོ་ཆེ་ལ་ད་ཅིག་ཨ་ནི་བཀའ་སློབ་བཀའ་མོལ་ཤུགས་ཆེན་པོ་དེ་འདྲ་ཆབ་སྲིད་ཀྱི་ཐོག་ལ་མ་གསུང་རོགས་བྱེད་ཟེར་ཞུ་གི་ཡོད་པ་དང་། ད་ག་ནང་བཞིན་བཙན་བྱོལ་བོད་གཞུང་ལ་ཨ་ནི་ཆབ་སྲིད་ཀྱི་ཨ་ནི་ལས་དོན་ཤུགས་ཆེན་པོ་དེ་འདྲ་དང་བཀའ་སློབ་བཀའ་མོལ་ཤུགས་ཆེན་པོ་དེ་འདྲ་མ་གནང་རོགས་བྱེད་ཟེར་ཞུ་གི་ཡོད་པ་ལ་སོགས་པ། ད་ག་ནང་བཞིན་གཞུང་འབྲེལ་མིན་པའི་ཚོགས་པ་ཁག་གིས་ལས་འགུལ་བརྩམས་ཡོང་དུས་ག་ལ་ལས་འགུལ་ཟབ་པོ་བྱེད་རོགས་བྱེད། རྩ་བའི་དེ་རྒྱལ་ཁབ་དེ་མང་གཙོ་གི་རྒྱལ་ཁབ་ཡིན་དུས་ག་ལ་བཀག་སྡོམ་བྱེད་ཡ་མེད་དུས་ག་ལ་ཡིན་ན་དེ་འདྲའི་ཚང་མ་གནང་བའི་གི་སྐབས་ལ་ད་དུང་འདི་མ་ཡོང་དུས་ག་ལ་ཨ་ནི། སྔར་ནས་སྐྱབས་མགོན་རིན་པོ་ཆེ་གིས་གསུངས་བསྡད་པ་ནང་བཞིན་རྒྱ་གར་ཨ་ནི་ཚོད་ལས་བརྒལ་བའི་བཟོད་གཟབ་བྱེད་འདུག་བཟོད་བསྲན་བྱེད་ཀྱི་འདུག་ལབ་ཡ་འདི་ཁོ་ཚོ་གིས་རྟོགས་མེད་ན་བསམ་པའི་གི་རེད། ལགས་སོ། ཚོད་ལྟ་ཅིག་བྱེད་ཞིག་ལ་ན་ད་ནང་བཞིན་དུ་ད་ལྟ་ཅིག་རྒྱ་དཀར་ནག་གཉིས་ཀྱི་བར་ལ་ཅིག་ད་དཀའ་ལས་དེ་འདྲ་ཅིག་མང་པོ་ཅིག་ཡོང་བཞིན་པའི་སྒང་ལ་ད་ཅིག་གོང་དུ་ངོ་སྤྲོད་བྱེད་འགོ་བརྩམས་ཡོད་གི་དེ་Hindustan Times ནང་རྒྱ་གར་གྱི་ནང་གི་ཚགས་པར་ཆེན་པོ་དེ་གིས་གོ་སྒྲིག་བྱས་པའི་ད་ཅིག་འདུ་འཛོམས་ཤིག་གི་སྟེང་དུ་ཕལ་ཆེར་རྒྱ་གར་གྱི་ནང་གི་གནད་ཡོད་མི་སྣ་མི་2000་ལྷག་འཛོམས་ཡོད་པའི་གནས་ཚུལ་ཅིག་བཀོད་འདུག་ད་དེ་གི་ནང་ད་དུང་གསར་འགྱུར་བརྒྱུད་ལམ་ཁག་གི་ནང་བཀོད་པ་ལྟར་ན། རྒྱ་གར་གྱི་ནང་གི་གནད་ཡོད་མི་སྣ་ཚོས་ད་རྒྱལ་བ་རིན་པོ་ཆེ་ལ་སྔར་ལས་ལྷག་པའི་དོ་སྣང་བྱ་གི་འདུག་གནས་ཚུལ་དེ་འདྲ་ཞིག་འདུག་ད་ག་རང་རེད་པས། སྐྱབས་མགོན་རིན་པོ་ཆེ་ལ་དོ་སྣང་འདི་ད་སྔར་ལས་ལྷག་ཟེར་ནས་ངེད་ཀྱིས་ཚོད་རྒྱག་ཡས་གང་ཡང་མི་འདུག་དེ་ཡིན་ན་ད་ད་ལྟའི་ཆ་ལ་ཅིག་སྡིངས་ཆ་ད་ལྟ་ཧིན་དུ་སྟན་ཊའིམ་སི་གི་སམ་མིཊ་ལ་བྱས་ནས་ད་འདི་ཚོགས་ཆེན་འདི་ད་འདས་པའི་ལོ་ཤས་ནས་ཚོགས་བསྡད་ཀྱི་ཡོད་རེད། འདིའི་ནང་ལོགས་ལ་ད་རྒྱ་གར་ཙམ་མ་རེད། རྒྱལ་སྤྱིའི་ནང་ལོགས་ལ་མཚན་སྙན་གྲགས་ཡོད་མཁན་དེ་འདྲས་ཀྱི་ཨ་ནི་སྐབས་བབ་ཀྱི་སོ་སོ་རྒྱལ་ཁབ་ཀྱི་གཞུང་འཛིན་ནང་ཞུགས་བསྡད་མཁན་དེ་འདྲས་ཀྱི་མི་སྣ་དེ་འདྲས་ཕེབས་ཀྱི་ཡོད་རེད། ད་རིང་ཆ་ལ་ཡང་རྒྱ་གར་གྱི་སྲིད་བློན་ཡན་ཆད་ནས་ཕེབས་པ་གི་དེ་འདྲས་ཀྱི་བཀའ་མོལ་ཡོད་རེད། ད་རིང་འདི་གི་སྡིངས་ཆའི་དེའི་ཐོག་ལ་ཨ་ནི་དེ་འདྲའི་སྡིངས་ཆའི་གི་ཐོག་ལ་ད་རིང་སྐྱབས་མགོན་རིན་པོ་ཆེ་ཕེབས་ཐུབ་པ་འདི་ཁོ་རང་ཚོ་སྡིངས་ཆའི་ཁོ་རང་རང་ལ་གཟི་བརྗིད་ཆེ་རུ་འགྲོ་བ་གཅིག་གི་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། དེ་ཙམ་མ་ཟད་རྒྱ་གར་རང་གི་ད་ད་གིན་གོང་དུ་ཞུས་པ་ནང་བཞིན་གཅིག་ཚད་ལས་བརྒལ་བའི་བཟོད་བསྲན་བྱེད་བསྡད་ཡ་འདི་ནས་མར་ཐོན་བྱས་ནས་རྩ་བའི་བཟོད་བསྲན་གནང་གི་ཡོད་པ་གང་ཞིག་ལ་ཡིན་ན་ཚད་ལས་བརྒལ་བའི་བཟོད་བསྲན་གནང་གི་མེད། ད་གནང་ཡ་མེད་ལབ་ཡ་གི་རྣམ་འགྱུར་འདི་སྟོན་པའི་གི་ངོ་བོ་འདྲ་བོ་ཆགས་ཀྱི་མེད་ན་བསམ་གྱི་འདུག་ལགས་སོ། ད་ད་ག་ནང་བཞིན་རྒྱ་གར་གྱི་གནད་ཡོད་དབུ་ཁྲིད་ཚོས་ཀྱིས་ད་གོང་ས་མཆོག་ལ་ཆེ་བསྟོད་ཞུས་པའི་དཔེ་བརྗོད་གཞན་དག་ཅིག་ལ་ཡ་ད་ཁ་ཆེའི་གཙུག་ལག་སློབ་གྲྭ་ཆེན་མོ་ཇཱ་མི་ཡ་མི་ལི་ཡ་ཨི་སི་ལ་མི་ཡ་ཟེར་ཡ་གི་དེའི་གཙོ་འཛིན་ན་ཇིབ་ཇང་ཞུ་བ་དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ནང་ལ་ཆིབས་བསྒྱུར་བསྐྱངས་པ་ཙམ་མ་ཟད་པའི་རྒྱ་གར་ནང་ལ་བཞུགས་གདན་འཇགས་པ་འདིས་རྒྱ་གར་ལ་ཡ་ད་དགེ་མཚན་ཆེན་པོ་ཅིག་བསྐྲུན་ཡོད་རེད་ཅེས་གསུངས་མ་ཟད་པའི་གོང་ས་མཆོག་རྒྱ་གར་ནང་བཞུགས་གདན་འཇགས་པ་འདིས་ད་རྒྱ་གར་དེ་བཞིན་ཆོས་ལུགས་འདྲ་མིན་མང་པོ་ཅིག་ཡོད་པ་ཅིག་ལ་གྱུར་པ་འདི་འདྲས་ཀྱིས་ད་རྒྱལ་སྤྱིའི་ཐོག་མཚན་སྙན་ཐོག་ལ་ཡ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་རེད་ཅེས་བསྔགས་བརྗོད་ད་ཚད་ལས་བརྒལ་བ་ཅིག་གནང་བཞག་བུ་ཆུང་ལགས། ད་ཕར་ཕྱོགས་དེ་ལ་རྒྱ་ནག་གཞུང་ནས་ད་ད་རེས་ཨ་རིའི་ཕྱི་སྲིད་ལྷན་ཁང་སྙན་ཐོའི་ནང་ལ་བཀོད་བཞག་མུ་མཐུད་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་ཡ་དང་དགོན་སྡེ་ཁག་ནང་ལ་ཡ་ད་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་སྤེལ་ཡ་དེ་འདྲས་ཀྱི་དཔེར་བརྗོད་མང་པོ་ཅིག་དྲངས་བྱས་ག་རེ་ཟེར་རེད། ད་སྐྱོན་བརྗོད་ཞུས་འདུག་ཨ་ན། ད་དེ་ཚོའི་གི་ག་རེ་ཟེར་རེད། རྒྱ་ནག་གཞུང་ལ་ཡ་ད་ཆེ་ཆུང་ལ་མ་ལྟོས་པའི་གནོན་ཤུགས་ཅིག་བྱུང་ཨ་ཡོད། རྒྱུན་དུ་ཅིག་མཚན་སྨད་ཞུ་ཡ་ལ་སོགས་པ། ད་སྤྱིར་བཏང་བྱས་ན་རྒྱལ་བ་རིན་པོ་ཆེ་གི་མཚན་སྙན་འདི་ད་འཛམ་བུ་གླིང་ལ་ངོས་འཛིན་བྱས་པ་ཅིག་ཆགས་འགྲོ་བ་རེད། རྒྱ་ནག་ལ་ཡ་འདི་ལྟ་བུ་ཅིག་མ་ཡོང་ཡ་ད་ཡང་མིན་ན་ཡོང་ཡ་གི་རེ་བ་དེ་འདྲ་གཟིགས་ཀྱི་འདུག་གས། རྒྱ་ནག་གཞུང་གིས་རྒྱལ་བ་རིན་པོ་ཆེ་དང་ད་བོད་པའི་གནད་དོན་ཐོག་ལ་སྲིད་བྱུས་འགྱུར་བ་བཏང་དགོས་ཡ་དེ་ད་རྒྱལ་སྤྱིའི་ནང་ལ་འདི་འདྲས་བྱས་པ་རྐྱེན་གྱིས་འགྱུར་བ་བཏང་ཁོ་རང་ཚོས་བཏང་སྙིང་འདོད་ཀྱི་ཡོད་མེད་གང་ཤེས། གཞི་རྩའི་ད་ལྟའི་ཆ་ལ་ད་གནས་ཚུལ་དེ་ཚོས་ག་རེ་བསྟན་གྱི་ཡོད་རེད་ཟེར་ན། རྒྱལ་སྤྱིའི་སྡིངས་ཆ་ནང་ལ་རྒྱལ་བ་རིན་པོ་ཆེ་དང་བོད་མི་ཚོའི་གི་གནད་འགག་དེ་ག་རེ་ཡིན་པ་དེ་མངོན་གསལ་དོད་པོ་སྟོན་གནང་བ། དེ་འདྲས་ཡིན་དུས་རྒྱ་ནག་གཞུང་གིས་དེ་ཚོ་ཚོར་བྱས་རྒྱ་ནག་རང་གི་ཁེ་ཕན་དོན་དག་ལ་ད་དཔེར་ན་དབུ་ཁྲིད་ཁོ་རང་ཚོ་སོ་སོའི་གི་འཕྲལ་སེལ་གྱི་ཆབ་སྲིད་དགོས་མཁོ་གཅིག་པོ་གཟིགས་གནང་གི་མེད་པ་ཡིན་ན་འགྱུར་བ་བཏང་དགོས་ཡ་ཅིག་ཆགས་ཡོད། ད་གིན་བཀའ་མོལ་བྱེད་པ་ཇི་ལྟར་སྤྱི་ཡོངས་ཐོག་ནས་ངས་ཞུས་པ་ཡིན་ན། དཔེར་ན་རྒྱ་གར་ནང་ལོགས་བར་སྐབས་ཅིག་ནས་རྒྱལ་བ་རིན་པོ་ཆེའི་མཛད་པ་འཕྲིན་ལས་དེ་ཅིག་ང་ཚོ་ཚང་མ་མཇལ་ཡོང་ཡ་དེ་དོན་དག་དེ་རྒྱ་གར་ནང་ལ་དོ་སྣང་གསར་པ་སླེབས་བསྡད་པ་ཅིག་གང་རེད་བསམ་གྱི་མི་འདུག་འདི་ག་རེ་ཞུས་པ་ཡིན་ན། རྒྱ་གར་ནང་ལོགས་རྒྱ་གར་དང་བོད་ཀྱི་འབྲེལ་བ་དང་ལོ་རྒྱུས་ལྡན་པའི་འབྲེལ་བ་ཅིག་རེད། དོ་སྣང་སྔོན་མ་ནས་ཡོད་པ་རེད། ད་ལྟའི་བར་སྐབས་ཅིག་ག་རེ་ང་རང་ཚོར་སྣང་ག་རེ་བྱུང་ཟེར་ན། རྒྱ་གར་མི་མང་གི་ཐུགས་སྣང་དེ་ཚོ་མངོན་གསལ་དོད་རུ་ཕྱིན་པ་དེ་མཚོན་རྟགས་ཆེན་པོ་ཞེ་དྲག་རེད་ཤག་ད་ལྟའི་དེ་ཅིག་མཁས་དབང་ཅན་དེ་ཚོས་ནམ་རྒྱུན་བོད་པའི་སྤྱི་ཚོགས་དང་བོད་པའི་གནས་ཚུལ་ཚོ་ཡིན་ཤག་བྱས་ཏེ་ད་ཁོ་རང་ཚོ་ཡང་ཅིག་ལྟ་ཕྱོགས་གསར་པ་བྱས་ན། ད་ག་ནང་བཞིན་དེ་རྒྱལ་སྤྱིའི་སྡིངས་ཆ་ནང་ལ་དཔེར་ན་ཨ་མི་རི་ཀའི་སྙན་ཐོ་འདྲ་པོ་རེད། ཡུ་རོབ་ཀྱི་གྲོས་ཆོད་དེ་འདྲ་པོ་ཡིན། འདི་ག་རེ་བསྟན་གྱི་ཡོད་རེད་ཟེར་ན། ད་བོད་ཀྱི་གནད་དོན་ཐོག་ལ་རྒྱལ་སྤྱིའི་ནང་ལ་ཅིག་ཆབ་སྲིད་ཀྱི་རྒྱབ་སྐྱོར་ཡོད་ཟེར་ཡ་ཅིག་གཞི་རྒྱ་ཆེ་བའི་གནས་ཚུལ་གཅིག་པོ་མེད་པར་ཞིབ་ཚགས་མར་གཟིགས་ཀྱི་ཡོད་པའི་ཅིག་མཚོན་རྟགས་ཅིག་རེད། དཔེར་ན་ཨ་མི་རི་ཀ་ཡིན་ན་ཆོས་དད་རང་མོས་དེ་དམིགས་སུ་བཀར་ནས་གཟིགས་གནང་གི་ཡོད་རེད། ཡུ་རོབ་ད་ལྟ་ང་ཚོ་བཀའ་མོལ་གནང་ཡའི་གྲོས་ཆོད་དེ་ཡིན་པ་ཡིན་ན། དེ་བོད་མིའི་གནད་དོན་ཐོག་ནས་ཅིག་མེད་དུ་མི་རུང་བའི་སྐད་ཡིག་གི་གནས་ཚུལ་ཐོག་ལ་ཞིབ་ཚགས། ད་འདི་གིས་དཔེར་ན་རྒྱ་ནག་ལ་ཆབ་སྲིད་ཀྱི་སྔོན་བརྡ་ཆེན་པོ་ཅིག་རེད། འདི་གིས་བག་ཆགས་ཡོང་སྲིད་ཀྱི་རེད་བསམ་གྱི་འདུག་ལགས་སོ།